The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ང་ཚོའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཅིག་ཅར་གཏོང་རྒྱུ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་ལ་བོད་ཀྱི་ཆོས་དང་རིག་གཞུང་སླར་གསོ་དང་དར་སྤེལ་ལ་དམིགས་བསལ་འགན་ཡོད་ཅེས་བཀའ་གནང་འདུག། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གྲོང་ཁྱེར་ཁག་ཅིག་ཏུ་ཏོག་དབྱིབས་ནད་པ་ཐོན་ནས་འགྲོ་འོང་བཀག་སྡོམ་བྱེད་ཀྱི་ཡོད་པར་མང་ཚོགས་ཀྱི་བཟའ་བཅའ་སོགས་མི་འདང་བའི་དཀའ་ངལ་འཕྲད་ཉེན་ཡོད་པར་བརྟེན་དངངས་སྐྲག་བྱེད་ཀྱི་ཡོད་པའི་སྐོར། དབྱིན་ཡུལ་ནང་ཡུ་ཀུ་རེན་གྱི་སྐྱབས་བཅོལ་བ་རྣམས་ཀྱིས་ལས་ཀ་འཚོལ་བཞིན་པ་དེས་སོ་སོའི་འཚོ་བར་ཕན་པ་མ་ཟད། དབྱིན་ཡུལ་ནང་ལས་མི་མ་འདང་བའི་དཀའ་ངལ་སེལ་རྒྱུར་ཕན་ཐོགས་ཡོད་པ་དང་། གནས་ཚུལ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ཕུར་བུའི་ཉིན་ཟངས་དཀར་དུ་ཆིབས་བསྒྱུར་མཛད་སྐབས་བཀའ་སློབ་ནང་རྒྱ་གར་དམངས་གཙོ་དང་ཆོས་དད་རང་དབང་ཡོད་པའི་གོ་སྐབས་འོག་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་ལ་བོད་དང་རྒྱ་ནག་ནང་བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་ཡོང་ཐབས་སུ་དམིགས་བསལ་འགན་ཡོད་ཅེས་བཀའ་གནང་བའི་སྐོར་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་8་པའི་ཚེས་11་སྔ་ཐོག་ལ་དྭགས་ཟངས་དཀར་དུ་ཞབས་སོར་བདེ་བར་འཁོད་སོང་བ་དང་། ས་གནས་ཀྱི་ལས་ཀྱི་སྣེ་མོ་བ་འགན་འཁུར་མི་སྣ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་བའི་སྐབས། བོད་ནང་དུ་ཆབ་སྲིད་ཀྱི་དཀའ་ངལ་འོག་རྒྱ་མི་གུང་ཁྲན་གྱིས་དྲག་གནོན་བྱས་ནས་རང་དབང་གཏན་ནས་མེད་པའི་དུས་སྐབས་འདིར། རྒྱ་གར་དམངས་གཙོ་དང་ཆོས་དད་རང་དབང་གི་གོ་སྐབས་བཟང་པོ་ཡོད་པ་འདིའི་འོག་ནས་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་ནས། མ་འོངས་པ་བོད་དང་རྒྱ་ནག་ནང་དུའང་བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་ཡོང་ཐབས་སུ་དམིགས་བསལ་འགན་ཡོད་པ་བཀའ་གནང་སོང་། ཨེ་ནི། གལ་ཆེ་ཤོས་གཅིག་དེ། ལ་དྭགས་མི་མང་འདི་གྱད་དེ་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་རིག་གཞུང་ཨེ་ནི་གཙོ་བོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་པའི་ཆོས་བོད་ལ་ཡ་ཐུན་མོང་མ་ཡིན་པ་བྱས་ནས་ལོ་སྟོང་ཕྲག་རིང་ལ་ཡ་འདུག་སེ་བདག་པོ་རྒྱབ་བསྡད་པ་འདི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་འདི་གྱད་འདི་གིས་ཁྱེད་རང་ཚོ་དེ་ཨེ་ནི་ཉར་ཚགས་བྱེད་ཀྱི་ཡོད་རེད། ད་དུང་སྐབས་དེར་མགོན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་དེ་ཆོས་བརྒྱུད་གཞན་ལས་ཁྱད་པར་འཕགས་ཚུལ་སྐོར་ལ་བཀའ་གནང་སྟེ། ཁུལ་དེའི་སྐྱ་སེར་ཕོ་མོ་དབྱེར་མེད་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བསྩལ་སོང་། མ་འོངས་པར་ཡ་བོད་གངས་ཅན་གྱི་ལྗོངས་ལ་བོད་ཙམ་མ་ཡིན་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ག་འདྲ་ག་སོག་རེད། ཤིན་ཅང་སོགས་ཆུ་གནས་ཚུལ་ཁག་ཁག་རེད། ཡང་ཆོས་དད་ཁ་ཆེ་ཆོས་ལུགས་རེད། གཞན་དེ་མིན་གྱི་ད་ག་འདྲ་ཅིག་རྒྱ་རིགས་ཚོ་ལ་ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ངས་འདི་ལབ་ཐུབ་ཀྱི་རེད། ཚན་རིག་དང་མཐུན་པའི་ཨ་ནི་དེ་འདྲས་ཀྱི་པའི་ལྟ་གྲུབ་ཟབ་མོ་ཅིག་ཡོད་བསྡད་པ་དེ་ཡིན་ཏེ། ཨ་ནི་མ་འོངས་པ་ལ་ཡང་བོད་རྒྱ་ཆེ་མི་མང་དེ་ཡིན་དེ་ལས་ང་ཚོ་ཕར་ཅིག་སླར་གསོ་བྱེད་ཡག་དང་རྒྱ་ནག་རང་ནང་ལོགས་ལ་ཕ་གི་ཁྱབ་སྤེལ་འགྲོ་དང་འགྲོ་བཞིན་པ་རེད་ཤག། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོ་དེ་ཡིན་ཏེ། ཨ་ནི་དམིགས་བསལ་གྱི་ལས་འགན་ཞིག་ཡོད་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཨ། མཛད་འཆར་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་གྲངས་གཉིས་ཀྱི་རིང་ལ་ཟངས་དཀར་ནང་གི་དད་ལྡན་མང་ཚོགས་རྣམས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་སྟངས་སྐོར་ལ་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག། ཟངས་དཀར་པ་ཏུམ་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གྲོང་ཁྱེར་ཆེ་ཁག་ཁག་ཅིག་ཏུ་ཏོག་དབྱིབས་ནད་པ་ཐོན་ནས་འགྲོ་འོང་བཀག་སྡོམ་བྱེད་ཀྱི་ཡོད་པར་མང་ཚོགས་ཀྱིས་བཟའ་བཅའ་སོགས་མི་འདང་བའི་དཀའ་ངལ་འཕྲད་ཉེན་ཡོད་པར་བརྟེན་དངངས་སྐྲག་བྱེད་ཀྱི་ཡོད་འདུག། བོད་ནང་ཏོག་དབྱིབས་ནད་ཁྱབ་པའི་གནས་ཚུལ་ཐོན་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བློ་འཚབ་བསྟན་གྱི་ཡོད་པའི་སྐོར་གྱི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། འཛམ་གླིང་ཁྱོན་ཡོངས་ཀྱི་ནང་ད་ལྟའི་ཆར་ཏོག་དབྱིབས་ནད་དུག་གི་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་སྐབས་འདིར། ཉེ་ལམ་གཞིས་རྩེ་གྲོང་ཁྱེར་དང་བོད་ཀྱི་རྒྱལ་ས་ལྷ་སའི་ནང་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་གྲངས་20་ལྷག་བྱུང་ཡོད་པར་བརྟེན། རྒྱ་ནག་གཞུང་གིས་གྲོང་ཁྱེར་འདི་ཉིད་སྒོ་རྒྱ་བསྡམས་ཡོད་ཀྱང་། ཁུལ་དེར་ཡུལ་སྐོར་སྤྲོ་འཆམ་པའི་རིགས་ལ་དམིགས་བསལ་དོ་དམ་དེ་ཙམ་བྱེད་ཀྱི་མེད་པའི་གནས་ཚུལ་ཐོན་ཡོད་པ་བཞིན། འདི་ཚེས་11་ཉིན་གནད་དོན་འདིའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཟིགས་ཚུལ་ཇི་ལྟར་ཡོད་མེད་སྐོར་ལ། བོད་ནང་ལོགས་ལ་མི་བཅུ་གྲངས་ཅིག་གི་ན་ཚ་ཐོན་པའི་གི་རྐྱེན་གྱིས་ཁྱིམ་སྡོད་བཀའ་རྒྱ་བྱས་ལ་དེ། ཕྱོགས་གཅིག་ནི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡོང་སྲིད་པ་ཅིག་རེད། ཕྱོགས་གཅིག་ནི་ཡང་འདི་དེ་འགྱུར་བའི་དབང་གིས་ཡོང་སྲིད་པ་ཅིག་རེད། གང་ཡིན་ཟེར་ན་བོད་འདི་རྒྱ་ནག་ངོས་ནས་གལ་ཆེན་པོ་ཅིག་ལ་བརྩིས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་མ་བདེ་བའི་རྣམ་འགྱུར་དང་། རེད་བ། ཨ་ནི་ཅིག་དཀའ་ངལ་འཕྲད་པའི་རྣམ་འགྱུར་དང་དེ་འདྲའི་མང་པོ་བྱུང་བ་ན་འདི་རྒྱ་ནག་སྤྱི་ཡོངས་ལ་དོ་ཕོག་འགྲོ་ཡ་གི་དཀའ་ངལ་ཞིག་ཡོད་དུས་ཙམ་པ་འདིའི་ཐོག་ནས་ཡང་གཟབ་གཟབ་སིག་སིག་བྱེད་འོས་ཀྱི་གནས་སྟངས་ཅིག་མེད་ན་བསམ་གི། ཡིན་ན་ཡང་ད་ལྟ་དངོས་གནས་ཀྱི་ཏོག་དབྱིབས་ནད་དུག་གི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་ འདི་ག་ལ་དང་ལེན་བྱས་བྱས་སོ་སོའི་འཕྲོད་བསྟེན་ལ་གཟབ་གཟབ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་ཟེར་བྱས་འདི་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་གནད་དོན་དེ་ཚབས་ཆེ་ཞིག་ཡིན་པར་མི་སྣང་ཡང་། རྒྱ་ནག་གཞུང་གིས་གྲོང་ཁྱེར་སྒོ་རྒྱ་བསྡམས་པའི་གནད་དོན་དེ་བཞིན་གཅིག་ནས་རྒྱལ་སྤྱིའི་ཐོག་ལ་རྣམ་པ་སྟོན་སྟངས་ཤིག་དང་། གཉིས་ནས་འཚོགས་ལ་ཉེ་བའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་སྐབས་20པ་གྲ་སྒྲིག་ཆེད་དམ་དྲག་ཡིན་སྲིད་པ་འགྲེལ་བརྗོད་གནང་བྱུང་། བོད་ནང་ནས་ནད་ཡམས་འདི་ཁྱབ་པའི་ད་འདི་དམ་དྲག་བྱེད་དགོས་དོན་དངོས་ཡོད་གནས་སྟངས་རེད་བ། ཡིན་ནའང་ད་བོད་ནང་ན་འདི་རྒྱ་ནག་གི་ནང་ལོགས་ནས་ཡར་ཡུལ་སྐོར་ཡོང་རྒྱུ་དེ་ཚོ་ད་ལྟ་དམིགས་བསལ་བཀག་སྡོམ་བྱས་མི་འདུག་བོད་ནང་ནད་ཡམས་འདི་ཁྱབ་གདལ་བྱུང་ན་མང་པོ་ཞིག་ཧ་གོ་ར། རྒྱལ་སྤྱིའི་སྟེང་ནས་ཧ་གོ་ཡོད་རེད། ཡིན་ནའང་ད་ལྟ་ཅང་ཧོང་གི་དེ་འདྲའི་ཅིག་ཛ་དྲག་ཡིན་ས་མ་རེད། ག་རེ་ཟེར་ན་བོད་ནང་ང་ཅིག་ཡུལ་སྐོར་ཡོང་རྒྱུ་དེ་ཚོ་སྔོན་ཆད་ནང་བཞིན་རྒྱུན་ལྡན་གྱི་ཡར་འགྲོ་མར་འགྲོ་བྱེད་ཀྱི་ཡོད་ས་རེད་ཟེར། ད་རྒྱ་ནག་གི་གཙོ་བོ་ཅིག་རྒྱལ་སྤྱིའི་སྟེང་ནས་ལྟ་སྟངས་འདི་འདྲ་ཅིག་ཐོབ་ཡག་གི་ཆེད་དུ་ཕལ་ཆེར་འབད་བརྩོན་བྱེད་ཀྱི་མེད་འགྲོ་བསམ། དེ་བཞིན་ད་རེས་གློ་བུར་དུ་ཏོག་དབྱིབས་ནད་དུག་འགོས་ཁྱབ་བྱུང་བའི་གནས་ཚུལ་དངོས་དོན་ཡིན་རུང་། རྒྱལ་ས་ལྷ་ས་དང་གཞིས་རྩེ་གྲོང་ཁྱེར་གཉིས་སུ་དམ་དྲག་བྱེད་ལུགས་དེ་བལྟས་པ་ཡིན་ན། འཚོགས་ལ་ཉེ་བའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་སྐབས་20པ་དང་འབྲེལ་བ་ཡོད་པ་རེད་ལ། ཕྱོགས་གཞན་ཞིག་ནས་རྒྱ་ནག་གི་ཚོང་དོན་ཁོ་ནར་དམིགས་པ་ཞིག་ལས། མི་མང་གི་ཚེ་སྲོག་ལ་སྣང་ཆུང་གཏོང་གི་ཡོད་པའི་སྐོར་ལ། ན་ཚ་ད་རེས་འདི་ན་ཚ་བྱུང་ངོ་ནི་ཕལ་ཆེར་བདེན་པ་རེད་འདུག་ཕྱོགས་གཅིག་ནས་འདི་ད་ལྟ་གི་ད་རེས་གི་འདི་ཡིན་རྒྱ་ནག་གི་དམ་དྲག་ལྷག་པར་དུ་ཆབ་སྲིད་ལྷག་པར་དུ་ད་ལྟ་གི་ཚོགས་ཆེན་ཐེངས་20པ་འདི་ལ་འབྲེལ་བ་ཡོད་པ་དེ་ཧ་ཅང་མངོན་གསལ་དོད་པོ་རེད། དམ་དྲག་གི་ཕྱོགས་ནས། ད་ཕྱོགས་གཅིག་ནས་ད་ལྟ་གི་ནད་ཡམས་ཀྱི་ཕྱོགས་ནས་ཡིན་གྱི་ན་ད་ལྟ་རྒྱ་ནག་གི་ནང་དངོས་གནས་དྲང་གནས་ཁེ་ཕན་དང་ཚོང་བཟོ་ནི་མ་གཏོགས་མི་མང་གི་བདེ་འཇགས་དང་མི་མང་གི་ཚེ་སྲོག་གི་འགན་འཁྱེར་གི་མེད་པ་དེ་ང་ཚོ་ཚང་མ་དྲ་ལམ་ནས་ཡོངས་གྲགས་མཐོང་གི་རེད་བསམ་གི་འདུག་ད་རེས་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་རྩེ་གྲོང་ཁྱེར་གཉིས་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་ཉུང་ཤས་ལས་ཐོན་མེད་ནའང་། སྒོ་རྒྱ་བསྡམས་ཡོད་པ་དེ་སྤྱི་སྲོལ་དང་མི་མཐུན་པའི་དམ་དྲག་ཞིག་ཆགས་ཡོད་པ་དང་། དེར་བརྟེན་རྒྱ་ནག་གི་དྲིལ་བསྒྲགས་བྱེད་ལུགས་དེ་ཚོ་ཚོད་དཔག་བྱེད་དཀའ་བ་དང་གནད་དོན་མང་པོ་ཞིག་ལ་བསམ་བློ་གཏོང་དགོས་པ་ཞིག་ཡིན་ཅིང་། རྒྱ་ནག་གི་དྲིལ་བསྒྲགས་ལ་ང་ཚོས་ངོས་ལེན་བྱེད་དགོས་པའི་གནས་སྟངས་ཀྱང་ཆགས་ཀྱི་མེད། གང་ཡིན་ཟེར་ན་ད་ལྟའི་ཆར་རྒྱལ་སྤྱིའི་ངོས་ནས་རྒྱ་ནག་ལ་ལྟ་སྣང་མཐོང་ཕྱོགས་ཡག་པོ་མེད་པའི་སྐབས་དེར། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ལྟ་སྟངས་དེ་ཁ་ཕྱོགས་བསྒྱུར་རྒྱུའི་རྣམ་པ་ཞིག་ཡིན་སྲིད་པ་གོང་གི་ཉམས་ཞིབ་པ་རྣམ་པས་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དབྱིན་ཡུལ་དུ་ཡུ་ཀེ་རེན་གྱི་མི་སྐྱབས་བཅོལ་དུ་ལེན་པ་དེས་ཡུ་རོབ་རྒྱལ་ཁབ་གཞན་དང་འདྲ་བར་དབྱིན་ཡུལ་དུ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ངལ་རྩོལ་ལས་མི་མ་འདང་པའི་དཀའ་ངལ་ལ་ཕན་ཐོགས་འབྱུང་བཞིན་ཡོད་པ་མ་ཟད། ཡུ་ཀེ་རེན་བ་སྟོང་ཕྲག་མང་པོར་ནང་གསར་པ་རག་བཞིན་ཡོད་པ་རེད། དབྱིན་ཡུལ་གཞུང་གིས་ཡུ་ཀེ་རེན་གྱི་དམག་ནས་བྲོས་བྱོལ་ཡོང་མཁན་ཡུ་ཀེ་རེན་བ་མི་འབུམ་1་ལྷག་ལ་ཐོངས་མཆན་སྤྲད་ཡོད་པ་རེད། ཡུ་ཀེ་རེན་གྱི་སྐྱབས་བཅོལ་བ་ཚོ་ལ་སྣེ་ལེན་བྱེད་རྒྱུའི་འཆར་གཞི་ལྟར་ན། དབྱིན་ཇིའི་ཁྱིམ་ཚང་གཅིག་ནང་སྐྱབས་བཅོལ་བ་ཉུང་མཐར་ཟླ་བ་6་བསྡད་ཆོག་པ་དང་། དེ་རྗེས་དབྱིན་ཡུལ་ནང་ལོ་3་རིང་སྡོད་ཆོག་པ་དང་ལས་ཀ་ཡང་བྱེད་ཆོག་གི་ཡོད་པ་རེད། མཱ་གྷ་རི་ཊ་ཨེ་ལེག་ནོ་ཝིཆ་ནི་ཨིང་ལན་གྱི་གྲོང་སྡེ་གོ་སི་ཧྥོརྡ་ནང་གཞིས་ཆགས་ཡོད་པ་རེད། It was really like movie because ངོ་མ་གློག་བརྙན་ནང་མཐོང་པ་ནང་བཞིན་ང་ཚོའི་འཁྲིས་ལ་ཐང་ག་རི་དང་མོ་ཊ་མང་པོ་སླེབས་སོང་། གནམ་ལ་གནམ་གྲུ་མང་པོ་འཕུར་དུས་དངོས་གནས་འཇིགས་སྣང་ཆེན་པོ་སྐྱེས་སོང་། ཨེ་ལེག་ནོ་ཝིཆ་གིས་དམག་གི་གནས་སྟངས་ཕྱིར་དྲན་མི་བྱེད་རྒྱུའི་ཐབས་ཤེས་གཏོང་བཞིན་པ་དང་། དེ་སྔོན་ཁིབ་རུ་ལུས་རྩལ་ཁང་དུ་ལས་ཀ་བྱེད་ཀྱི་ཡོད་པ་དང་ཉེ་ཆར་དབྱིན་ཡུལ་དུ་དཔལ་འབྱོར་ཚན་པར་ལས་ཀ་རག་ཡོད་པ་རེད། ཁོང་ཉིན་གཅིག་ཡུ་ཀེ་རེན་ལ་ལོག་འདོད་བྱེད་ཀྱི་ཡོད། འོན་ཀྱང་ཨུ་རུ་སུས་མུ་མཐུད་དུ་བཙན་འཛུལ་བྱེད་ཀྱི་ཡོད་པར་བརྟེན་ཕྱིར་ལོག་བྱེད་རྒྱུ་ནི་ད་ལྟའི་ཆར་ཉེན་ཁ་ཆེ་པོ་ཆགས་ཡོད་པ་རེད། My hope is ངའི་རྒྱལ་ཁབ་ལ་བདེ་འཇགས་ཡོང་རྒྱུ་ངས་རེ་བ་བྱེད་ཀྱི་ཡོད། ཊེ་ཊི་ཡ་ན་གྷར་པི་ཤིན་ལ་ཡང་རེ་བ་ཡོད་པ་རེད། ཁོང་ནི་ཆེར་ནོ་བིལ་དུ་བསྡད་པའི་སྐབས་རྩིས་པ་ཡིན་པ་དང་ད་ལྟ་བུ་མོ་དང་མཉམ་དུ་དབྱིན་ཡུལ་དུ་བྲོས་བྱོལ་ལ་སླེབས་ཡོད་པ་རེད། I will be ready to get back. ཚང་མ་ཡག་པོ་ཡོད་ན་དཔེར་ན་ངའི་ནང་ལ་ཉེན་ཁ་མེད་ན་ང་ཕར་ལོག་རྒྱུ་གྲ་སྒྲིག་ཡོད། གལ་སྲིད་བདེ་འཇགས་དང་ལྷིང་འཇགས་ཡོད་ན་ངའི་བུ་མོ་ཉེན་ཁ་མེད་སར་བསྡད་རྒྱུ་ཡོད་རེད། My daughter will be in a safe place. ད་ལྟའི་ཆར་ཁོང་གི་ལུང་པ་གསར་པའི་ནང་ལས་ཀ་འཚོལ་གྱི་ཡོད་པ་རེད། I'm looking for ངས་ལས་ཀ་འཚོལ་གྱི་ཡོད། རྩ་བའི་ང་ཡུ་ཀེ་རེན་ལ་སང་ཉིན་ལོག་རྒྱུར་གྲ་སྒྲིག་ཡོད། འོན་ཀྱང་ད་ལྟ་བདེ་འཇགས་མེད་ཙང་དེ་འདྲ་བྱེད་ཐུབ་ཡ་མེད་པ་ངས་ཤེས་ཀྱི་འདུག Still not safe. དབྱིན་ཡུལ་ནང་ལས་མི་མ་འདང་པའི་རྐྱེན་གྱིས་བཟོ་གྲྭ་དང་སྨན་ཁང་། ཞིང་ལས་ཨར་ལས་འཛུགས་སྐྲུན་ཚན་པ་བཅས་ལ་ལས་ཀའི་ས་མིག་སྟོང་པ་ས་ཡ་མང་པོ་ཡོད་འདུག་ཚོང་ལས་ཁང་ཚོས་དབྱིན་ཡུལ་ཡུ་རོབ་སྤྱི་མཐུན་ནས་ཐོན་པའི་རྐྱེན་གྱིས་ཡུ་རོབ་སྤྱི་མཐུན་ནས་ཡོང་བའི་ལས་མི་ཉུང་དུ་ཕྱིན་ཡོད་པ་ཁག་དཀྲི་བྱེད་བཞིན་ཡོད་པ་དང་། རྐྱེན་གཞན་ཞིག་ནི་ཏོག་དབྱིབས་ནད་ཡམས་བྱུང་བར་ཐུག་འདུག་དབྱིན་ཡུལ་གྱི་ཚོང་ལས་ལྷན་ཚོགས་ཀྱིས་ཉམས་ཞིབ་བྱས་པའི་ནང་ཚོང་ལས་ཁང་བརྒྱ་ཆ་75་ཙམ་ལ་ལས་མི་མ་འདང་པའི་དཀའ་ངལ་འཕྲད་ཀྱི་ཡོད་འདུག་དབྱིན་ཡུལ་གྱི་Northumberland's Butler Hall མགྲོན་ཁང་གི་འགན་འཛིན་Ralph Baker Cresswell གྱིས་ནང་ལ་སྐྱབས་བཅོལ་བ་ཁར་པི་ཤིན་བསྡད་ཡོད་པ་རེད། ཁོང་གིས་ཡུ་ཀེ་རེན་བ་ཚོས་ལས་ཀ་འཚོལ་གྱི་ཡོད་པ་དེས་ལས་མི་མ་འདང་པའི་དཀའ་ངལ་སེལ་རྒྱུར་ཕན་ཐོགས་ཡོད་པ་ཡིད་ཆེས་བྱེད་ཀྱི་འདུག I think it's a super good fit and དེ་ནི་འཚམ་པོ་ཞེ་དྲག་རེད་བསམ་གྱི་ཡོད། སོ་སོའི་ཁེ་ཕན་གྱི་ཆ་ཤས་ལ་ལྟ་རྒྱུ་དེ་གནད་འགག་རེད། ང་ཚོས་མི་མང་ལ་རོགས་པ་བྱེད་འདོད་ཡོད་དང་ཡོད། ཁོང་ཚོར་དཀའ་ངལ་མྱངས་པ་དེ་འདྲ་ང་ཚོར་མྱངས་ཀྱི་མེད་པ་དེ་བཀའ་དྲིན་བསམ་གྱི་ཡོད། འོན་ཀྱང་ལས་མི་མ་འདང་པའི་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། དབྱིན་ཡུལ་ཁྱོན་ཡོངས་ལ་དཀའ་ངལ་དེ་ཡོད་པ་དེ་ཡུ་ཀེ་རེན་བ་ཚོ་ལ་ཁེ་ཕན་ཞེ་དྲག་ཡོད་རེད་དྲན་གྱི་ཡོད། ཧྥེ་ཌིར་དང་ཝེ་ལེ་རི་ཡ་སི་ཀྲིབ་ནིག་བཟའ་ཚང་གིས་ཕྲུ་གུ་བཞི་དང་མཉམ་དུ་ཡུ་ཀེ་རེན་བཞག་ནས་དབྱིན་ཡུལ་གྱི་གྲོང་ཁྱེར་ལིད་སི་རུ་སྡོད་བཞིན་ཡོད་པ་རེད། ཧྥེ་ཌིར་ད་ལྟ་ཨར་ལས་འཛུགས་སྐྲུན་ནང་ལས་ཀ་བྱེད་བཞིན་ཡོད་པ་དང་། དབྱིན་ཡུལ་དུ་ག་ཚོད་ཐུབ་ཐུབ་ལས་ཀ་བྱེད་རྒྱུའི་འཆར་གཞི་ཡོད་འདུག། We plan, for example, ང་ཚོས་དེ་ལ་ལས་ཀ་ཡག་པོ་བྱེད་རྒྱུ་དང་ཁྲལ་སྤྲོད་རྒྱུའི་འཆར་གཞི་ཡོད། དེ་ནས་ལོ་3་གྱི་རྗེས་ལ་མཐོང་མཆན་ཐོབ་ན་ཡུན་རིང་ཙམ་ལས་ཀ་བྱེད་རྩིས་ཡོད། ད་ལྟ་དབྱིན་ཡུལ་དུ་འབྱོར་བའི་ཡུ་ཀེ་རེན་གྱི་སྐྱབས་བཅོལ་བ་ཚོས་རྒྱུན་ལྡན་གྱི་མི་ཚེ་ཞིག་གང་ཐུབ་སྐྱེལ་ཐབས་བྱེད་བཞིན་ཡོད་པ་རེད། དམག་མཚམས་འཇོག་བྱས་པའི་སྐབས་སུ་ཁོང་ཚོས་མུ་མཐུད་དུ་དབྱིན་ཡུལ་དུ་སྡོད་རྒྱུ་རེད་དམ། ཡང་ན་ཡུ་ཀེ་རེན་དུ་ཕྱིར་ལོག་བྱེད་རྒྱུ་ཡིན་མིན་ནི་དྲི་བ་ཆགས་ཡོད་པ་རེད། ཊོ་མི་ཝོ་ཀར་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ལོ་སྔོན་མར་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན་དུ་འབྱོར་བའི་སྐྱབས་བཅོལ་བ་མི་འབུམ་གཉིས་དང་ཕྱེད་ཀ་ཙམ་ཞིག་ཡོད་པ་ཚོ་ལ་ཁྲིམས་མཐུན་གྱི་སྐྱབས་བཅོལ་གྱི་ཡིག་ཆ་ཐོབ་རྒྱུར་འགོར་བའི་རྐྱེན་གྱིས་དཀའ་ངལ་འདྲ་མིན་འཕྲད་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པས་བཏང་པའི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ལོ་ན་17་ཡིན་པའི་བུ་མོ་བི་ན་ཛ་ཨ་ཐ་རི་གིས་པ་ཀི་སི་ཐན་གྱི་སྲང་ལམ་ཞིག་གི་སྡོད་གུར་ནང་དུ་ཨབ་གྷ་ནི་སི་ཐན་ནས་ཡིན་པའི་སྐྱབས་བཅོལ་བའི་ཕྲུ་གུ་ཚོ་ལ་སློབ་ཁྲིད་བྱེད་བཞིན་ཡོད་པ་དང་། ཁོ་མོ་རང་ཉིད་དང་འདྲ་བར་ཕྲུ་གུ་དེ་ཚོ་ཡང་སློབ་གྲྭར་འགྲོ་རྒྱུའི་གོ་སྐབས་རག་གི་མེད་པ་ཚོ་ཡིན་པ་རེད། བུ་མོ་ཨ་ཐ་རི་གིས་པ་ཀི་སི་ཐན་ལ་སྐྱབས་བཅོལ་དུ་ཡོང་པའི་སྐབས་སུ་སློབ་སྦྱོང་གི་གོ་སྐབས་ཤིག་བསྐྱར་དུ་རག་རྒྱུའི་རེ་བ་ཆེན་པོ་བྱས་པ་ཡིན། ཡིན་ན་ཡང་འདས་པའི་ཟླ་བ་6་གི་རིང་དུ་སློབ་གྲྭ་ཞིག་ཏུ་ཚུད་ཐབས་བྱས་ཀྱང་། སྐྱབས་བཅོལ་བའི་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་རྐྱེན་གྱིས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་ཐོབ་ཀྱི་མེད་པར་འགྲེལ་བརྗོད་བྱས་འདུག། བུ་མོ་ཨ་ཐ་རི་ནི་ལོ་སྔོན་མ་ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་བྱས་པའི་རྗེས་ལ། པ་ཀི་སི་ཐན་གྱི་ནང་དུ་སྐྱབས་བཅོལ་དུ་འབྱོར་པའི་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་འབུམ་གཉིས་དང་ཕྱེད་ཀ་ཙམ་ཞིག་ཡོད་པའི་ཆ་ཤས་ཤིག་ཡིན་པ་དང་། སྐྱབས་བཅོལ་བ་དེ་དག་ལ་པ་ཀི་སི་ཐན་གཞུང་གིས་སྐྱབས་བཅོལ་བའི་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་རྐྱེན་གྱིས་སློབ་གྲྭར་འགྲོ་རྒྱུ་དང་ལས་ཀ་རག་རྒྱུ་སོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། པ་ཀི་སི་ཐན་ནང་དུ་སྐྱབས་བཅོལ་བའི་ཁྲིམས་མཐུན་ལག་འཁྱེར་དེ་ནི་པ་ཀི་སི་ཐན་སྲིད་གཞུང་དང་། རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལས་དོན་ལྷན་ཁང་མཉམ་རུབ་ཀྱི་ཐོག་ནས་རྟོག་ཞིབ་རིམ་པ་བྱས་པ་བརྒྱུད་དེ་གནང་གི་ཡོད་པ་ཞིག་ཡིན་ན་ཡང་། སྐྱབས་བཅོལ་བའི་གྲངས་འབོར་ཆེས་མང་བའི་རྐྱེན་གྱིས་དུས་ཐོག་ལ་ཡིག་ཆ་བཟོ་མ་ཐུབ་པ་དང་ལོ་གཅིག་ལྷག་ཙམ་ཞིག་འགོར་གྱི་ཡོད་པས། སྐྱབས་བཅོལ་བ་ཚོ་ལ་དཀའ་ངལ་འདྲ་མིན་ཞིག་འཕྲད་ཀྱི་ཡོད་པ་རེད། འདི་ཀ་ར་ཡ་ཀུ་རུ་ནི་ཁེ་ཨ་ག་ལ་རུ། དེ་ཡང་སྐྱབས་བཅོལ་བ་གུ་ཨ་ཧ་ས་ཧར་གྱིས་བརྗོད་དོན་ལྟར་ན། ཁྲིམས་མཐུན་གྱི་ཡིག་ཆ་མེད་པའི་རྐྱེན་གྱིས་ཁང་པ་གླ་རྒྱུ་དང་ལས་ཀ་རག་རྒྱུ། ཐ་ན་ཁ་པར་ནང་གི་སིམ་ཁཱར་ཌི་ཡང་ཉོ་ཐུབ་ཀྱི་མེད་པ་རེད། ལོ་སྔོན་མ་ཏཱ་ལི་བན་ཤོག་ཁག་གིས་ཨབ་གྷ་ནི་སི་ཐན་གྱི་གཞུང་འཛིན་མ་བྱས་གོང་ནས་པ་ཀི་སི་ཐན་གྱི་ནང་དུ་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་ས་ཡ་3་ལ་ཉེ་བ་ཡོད་པ་དང་། དེ་དག་ནི་དེ་སྔ་1980་གྱ་གྲངས་ལོའི་ནང་ཨུ་རུ་སུ་དང་ཨབ་གྷ་ནི་སི་ཐན་གྱི་མུན་ཇ་ཧ་ཏི་ཤོག་ཁག་གི་དབར་ལོ་བཅུ་ཕྲག་ཁ་ཤས་ཀྱི་དམག་འཁྲུག་བྱས་པའི་སྐབས་སུ་བྲོས་བྱོལ་དུ་སླེབས་པ་ཚོ་ཡིན་ན་ཡང་། དེའི་སྐབས་སུ་འབྱོར་བའི་སྐྱབས་བཅོལ་བ་མང་པོ་ཞིག་ལ་ད་དུང་ཡང་ཁྲིམས་མཐུན་གྱི་ཡིག་ཆ་རག་མེད་པ་རེད། ཉེ་ཆར་གསར་དུ་འབྱོར་བའི་སྐྱབས་བཅོལ་བ་ཚོ་མང་ཆེ་བས་པ་ཀི་སི་ཐན་གྱི་ནང་དུ་མུ་མཐུད་དེ་བསྡད་འདོད་མེད་པར། ཡུ་རོབ་དང་ཨ་མི་རི་ཀ་དང་ཁེ་ན་ཌ་སོགས་ལ་འགྲོ་འདོད་བྱེད་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་གནད་དོན་ཐད་ཀྱི་མགྲིན་ཚབ་པ་ཁེ་ས་ཁང་ཨ་ཧྥ་རི་དི་གིས། دومره ډېر شمېر کې چې خلک པ་ཀི་སི་ཐན་གྱི་ནང་དུ་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བའི་གྲངས་འབོར་ཆེས་མང་བའི་རྐྱེན་གྱིས་ཡིག་ཆ་བཟོ་རྒྱུ་དུས་ཡུན་རིང་པོ་འགོར་གྱི་ཡོད་པ་དང་། དེས་མ་ཟད་སྐྱབས་བཅོལ་བ་མི་རེ་ངོ་རེའི་སྐོར་ལ་བརྟག་དཔྱད་ཚགས་ཚུད་པོ་ཞིག་བྱེད་རྒྱུ་ཡང་གལ་ཆེ་ཆགས་ཡོད་ཅེས་གསུང་གི་ཡོད་པ་རེད། འོན་ཀྱང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་སྐྱབས་བཅོལ་བ་ཚོ་ལ་སྐབས་འཕྲལ་གྱི་སྨན་བཅོས་ཡང་རག་གི་མེད་པ་རེད། དེ་ཡང་བུད་མེད་སྐྱབས་བཅོལ་བ་ཛུ་ལ་ས་ཧར་གྱིས། ཐེངས་གཅིག་ང་རང་ལ་ནད་གཞི་ཕོག་སྟེ་སྨན་ཁང་དུ་ཕྱིན་པ་ཡིན། འོན་ཀྱང་ཁྲིམས་མཐུན་གྱི་ཡིག་ཆ་དང་རང་གི་རྒྱལ་ཁོངས་ཀྱི་ལག་འཁྱེར་མེད་པ་སོགས་ཀྱིས་སྨན་ཁང་སུས་ཀྱང་སྨན་བཅོས་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་དང་། ཡང་བུ་མོ་ཨ་ཐ་རི་གིས་ཁྲིམས་མཐུན་གྱི་ཡིག་ཆ་མེད་སྟབས་སློབ་གྲྭར་འགྲོ་མ་ཐུབ་པའི་རྐྱེན་གྱིས། མ་འོངས་པར་སྨན་པ་ཞིག་བྱེད་རྒྱུའི་རང་གི་མི་ཚེའི་ཕུགས་བསམ་འདི་འགྲུབ་ཐུབ་མིན་ལ་སེམས་འཚབ་ཆེན་པོ་ཡོད་པ་བརྗོད་ཀྱི་ཡོད་པ་རེད། ཉེ་དུས་རྒྱ་ནག་གིས་ཐེ་ཝན་ཉེ་འཁྲིས་སུ་དམག་སྦྱོང་གཞི་རྒྱ་ཆེན་པོ་བྱས་ཡོད་པ་དེས་མི་རྣམས་ཀྱིས་ཐེ་ཝན་གྱིས་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མེད་ཐེ་ཚོམ་ཆེ་རུ་ཕྱིན་ཡོད་པ་རེད། ཐེ་ཝན་དང་རྒྱ་ནག་གཉིས་ཀྱི་དམག་གི་སྟོབས་ཤུགས་འདྲ་མཉམ་མེད་པའི་དངོས་ཡོད་གནས་སྟངས་ལ་གཞིགས་ནས། ཐེ་ཝན་གྱི་དམག་སྤྱི་ཟུར་པ་ཞིག་གིས་འཇབ་དམག་ལྟ་བུ་ཐབས་ལམ་སྣ་ཚོགས་ལ་བརྟེན་པའི་རྒྱལ་སྲུང་གི་དམག་ཇུས་ལ་བརྟེན་དགོས་ཀྱི་རེད་ཅེས་བཤད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གི་དམག་གྲུ་དེ་ཚོས་ཐའེ་ཝན་དང་ཐག་ཉེ་སར་བསྐྱལ་བཞིན་པ་དང་། ཐའེ་ཝན་ཕྱོགས་ནས་ནུས་པ་གང་ཡོད་ཀྱིས་རང་སྲོག་སྐོར་ལ་ཤུགས་སྣོན་རྒྱག་བཞིན་ཡོད་ཀྱང་། རྒྱ་ནག་དམག་གི་འགྲོ་གྲོན་ནི་ཐའེ་ཝན་ལས་ལྡབ་22་ཙམ་གྱིས་ཡིན་པས། ཐའེ་ཝན་གྱིས་ད་དུང་མུ་མཐུད་ནས་ད་ཡོད་ཀྱི་ཐབས་ཇུས་འཛིན་པ་ཡིན་ན། ཕམ་ཁ་ལེན་རྒྱུ་གི་གནས་སྟངས་ལ་བློ་འཚབ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་རེད། ཐའེ་ཝན་དྲག་པོ་དམག་གི་སྤྱི་ཁྱབ་ཟུར་པ་ལི་ཤི་མིང་གིས་གོང་ཞུས་གནས་སྟངས་དེ་ལ་དམིགས་ནས། ཐའེ་ཝན་གྱིས་རྒྱལ་སྲུང་ཁུལ་གྱི་ཐབས་ཇུས་གསར་པ་ཞིག་འཛིན་དགོས་ཞེས་འབོད་སྐུལ་གནང་ཡོད་པ་དང་། ཁོང་གིས། We have a very limited resource. ང་ཚོའི་ཐའེ་ཝན་ལ་ནུས་ཁུངས་ཧ་ལས་པ་ཉུང་ཉུང་རེད། དེ་བས་ང་ཚོས་ཕྱོགས་ཚང་མ་ལ་འགྲོ་གྲོན་གཏོང་ཐུབ་ཀྱི་མ་རེད། ང་ཚོས་སོ་སོ་ཡི་འཚོ་གནས་ཐད་ལ་འཕྲད་བཞིན་པའི་ཉེན་ཁ་ལ་དོ་སྣང་མང་བ་བྱེད་དགོས། དམག་སྤྱི་ཟུར་པ་ཁོང་གིས་ང་ཚོའི་འཚོ་གནས་ཀྱི་ཉེན་ཁ་དེ་ནི་རྒྱ་ནག་དམག་གིས་ཕྱོགས་ཡོངས་ནས་ཐའེ་ཝན་ལ་བཙན་འཛུལ་བྱ་རྒྱུ་དེ་རེད། ཐའེ་ཝན་ཕྱོགས་ནས་དེ་ལ་གདོང་ལེན་ཆེད་དུ་ངེས་མེད་རྒོལ་རྡུང་ལྟ་བུ་ཡི་ཐབས་ཇུས་གསར་པ་ཞིག་འཚོལ་དགོས་ཅེས་གསུངས་འདུག། If we really wants གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ང་ཚོ་ལ་གྱོང་ཆེན་པོ་རག་གི་རེད། Afford it. ཐའེ་ཝན་དམག་སྤྱི་ཟུར་པ་ལི་ཤིན་མིང་ནི་ནམ་རྒྱུན་ནས་ངེས་མེད་རྒོལ་རྡུང་གི་དམག་འཐབ་དང་གོ་ལག་ཆུང་ཆུང་དེ་ཚོས་བེད་སྤྱོད་གཞི་རྒྱ་ཆེན་པོ་གཏང་རྒྱུའི་སྐོར་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཞིང་། དེ་སྔོན་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་དུས་དམག་འཐབ་དེ་རིགས་དེ་ལ་རྒྱལ་ཁ་ཆེན་པོ་ཐོན་མྱོང་ཡོད་པ་རེད། ལི་ཤིན་མིང་གིས་ད་ལྟ་ང་ཚོའི་གནད་དོན་ཆེ་ཤོས་ནི། ཐའེ་ཝན་གྱི་ནུས་ཁུངས་མང་ཆེ་བ་དེ་དུས་ད་ལྟ་ཡང་འཐབ་གྲུ་དང་འཐབ་འཁོར་སོགས་གོ་ལག་ཆེ་བ་གྲས་དེ་ཚོའི་སྒང་ལ་འགྲོ་སོང་གཏང་གི་ཡོད་རེད་ཅེས་དང་། I'm worried about all general, all general. ངའི་བློ་འཚབ་བྱེད་ས་ནི་ང་ཚོའི་དམག་དཔོན་ཚོས་དུས་ད་ལྟ་ཡང་ད་དུང་སྔར་སྲོལ་ལྟར་དམག་འཁྲུག་ལ་གྲ་སྒྲིག་བྱས་ནས་བསྡད་ཡོད་རེད། གལ་སྲིད་ང་ཚོས་ད་དུང་མུ་མཐུད་ནས་སྔ་མ་ནང་བཞིན་འཐབ་གྲུ་དང་འཐབ་འཁོར་སོགས་གོ་ལག་ཆེ་བ་གྲས་དེ་ཚོ་ལ་འགྲོ་སོང་བཏང་ནས་བསྡད་པ་ཡིན་ན། ང་ཚོ་ལ་ཕམ་ཁ་ལེན་རྒྱུ་ཉག་གཅིག་ལས་མེད་ཅེས་གསུངས་འདུག། Doubt you will fail. གཞན་ཡང་ད་ལྟ་བློ་འཚབ་གཞན་ཞིག་ནི་ཨ་རི་ཡི་དམག་དཔུང་སྐོར་ལ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ཐའེ་ཝན་སྲུང་སྐྱོབ་ཐད་ནས་ཨ་རི་ཡིས་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་གསུངས་ཡོད་ཀྱང་། ཉེ་དུས་རྒྱ་ནག་གིས་དམག་སྦྱོང་བྱེད་དུས་ཨ་རི་ཡི་དམག་གྲུ་དེ་ཚོས་རྒྱང་ཐག་རིང་ས་ཙམ་ནས་བསྡད་ཡོད་པ་ལས་རྒྱ་ནག་གི་དམག་དང་ཐག་ཉེ་ས་རུ་བསྐྱལ་མེད་པ་རེད། ལི་ཤིན་མིང་གིས་བརྗོད་ན་ཆ་འཕྲིན་རིགས་དེ་ཚོས་ཐའེ་ཝན་མི་མང་ཚོས་ཨ་རི་ལ་བཅངས་པའི་ཡིད་ཆེས་དེ་མར་ཆག་བཅུག་སྲིད་པ་རེད། ཐའེ་ཝན་ལ་རང་སྲུང་ཆེད་དུ་གོ་ལག་མང་བ་དགོས་ཀྱི་རྒྱུ་མཚན་ཡོད་རེད་ཅེས་དང་། Even we started from now. ད་ལྟ་ང་ཚོས་ད་ཡོད་ཀྱི་འགོག་སྲུང་ཐབས་ཇུས་དེ་ལ་འགྱུར་བ་བཏང་ཐུབ་པ་ཡིན་ན། དེ་དུས་ཚོད་ཆ་ནས་ཕྱི་པོ་ཆགས་ཡོད་མེད་དེ་ངས་ཤེས་ཀྱི་མེད། བྱས་ཙང་ང་ཚོས་རྒྱ་ནག་དམག་ལ་གདོང་ལེན་བྱེད་དུས་ཡིན་གཅིག་མིན་གཉིས་ངེས་མེད་རྒོལ་རྡུང་གི་དམག་འཐབ་གསར་པ་ཞིག་འཚོལ་དགོས་པའི་འབོད་སྐུལ་ཞུ་དགོས་ཞེས་གསུངས་འདུག། གལ་སྲིད་ཐའེ་ཝན་གྱིས་རྒྱལ་སྲུང་སྐོར་ལ་ཐབས་ཇུས་གསར་པ་ཞིག་རྙེད་པ་ཡིན་ན། རྒྱ་ནག་གི་ཧམ་སེམས་དེ་འགྲུབ་ཐུབ་རྒྱུ་ཁག་པོ་ཆགས་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་བདུན་ཕྲག་འདིར་ཨ་ཧྥེ་རི་ཁའི་གླིང་ཆེན་དུ་སྐོར་སྐྱོད་ལ་ཕེབས་ཡོད་པ་རེད། གཟའ་ཕུར་བུའི་ཉིན་ར་ཝན་ཌ་རྒྱལ་ཁབ་ནང་སྐོར་སྐྱོད་མཇུག་སྒྲིལ་གནང་ཡོད་པ་དང་། ཕེབས་ཡུལ་རྒྱལ་ཁབ་རེ་རེའི་ནང་ཁོང་གིས་ཨ་མི་རི་ཀ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་དབར་དོན་དམ་པའི་མཉམ་ལས་གནང་རྒྱུ་གཙོ་འདོན་གནང་གི་ཡོད་ཅེས་ནན་བཤད་གནང་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རྒྱལ་ཁབ་ལྷོ་ཨ་ཧྥེ་རི་ཁ་དང་ཀོང་གོ། རུ་ཝན་ཌ་བཅས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་ལ་ཕྱི་སྲིད་ཀྱི་འཚམས་འདྲི་ཞིག་ཁ་ས་མཇུག་བསྒྲིལ་ནས་ཨ་མི་རི་ཀ་ལ་ཕྱིར་ལོག་ཕེབས་ཚར་སོང་། གླིང་ཆེན་ཨ་ཧྥེ་རི་ཁ་རུ་འཚམས་འདྲི་མཐའ་མ་གནང་སའི་རྒྱལ་ཁབ་རུ་ཝན་ཌ་ནས་ཁ་ས་ཨ་རི་ལ་ཕྱིར་ལོག་ཐོན་གནང་གནང་གི་གོང་དེར། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རུ་ཝན་ཌ་རང་དུ་གསར་འགོད་པ་ལ་གསུངས་པ་ཞིག་ལ། རུ་ཝན་ཌ་དང་དེའི་ཁྱིམ་མཚེས་རྒྱལ་ཁབ་ཀོང་གོའི་བར་ལ་ད་བར་དུ་མི་འབུམ་ཕྲག་དམར་གསོད་བཏང་ཡོད་པའི་ལོ་བཅུ་ཕྲག་མང་པོའི་འཁོན་འཛིང་ཞི་ཐབས་ལ། རུ་ཝན་ཌའི་སྲིད་འཛིན་ཕོལ་ཁ་གྷ་མེ་དང་ཀོང་གོའི་སྲིད་འཛིན་ཧྥེ་ལིག་སི་ཆི་སེ་ཀ་དི་གཉིས་ཀྱིས་ཕན་ཚུན་ལ་ཐད་ཀར་གྲོས་མོལ་བྱ་རྒྱུར་ཁས་བླངས་པ་གསུངས་བཞག། Both President Tshisekedi and President Kagame this week has been the same. ཡང་ཡང་འཁོན་འཁྲུག་མྱོང་སའི་ཁུལ་དེར་སྲིད་འཛིན་དེ་གཉིས་ཀྱིས་གཅིག་གིས་གྱེན་ལོག་པ་ལ་གཞན་དེས་རྒྱབ་སྐྱོར་བྱས་པ་གཉིས་པོས་ཕན་ཚུན་ལ་ཡ་ལ་བཙུགས་པ་ཞིག་རེད་འདུག། དེར་བརྟེན་ད་ལན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ད་ལན་རྒྱལ་ཁབ་དེ་གཉིས་ལ་ཕྱི་སྲིད་ཀྱི་འཚམས་འདྲིའི་སྐབས་ལ། དྲག་པོའི་ཚོགས་ཁག་དེ་འདྲ་ལ་རྒྱབ་སྐྱོར་བྱེད་རྒྱུ་དང་མཉམ་ལས་བྱེད་རྒྱུ་ནི་ས་གནས་ཀྱི་མི་མང་ལ་ཉེན་ཁ་བཟོས་པ་ཞིག་ཡིན་པ་དང་། གླིང་ཆེན་ཨ་ཧྥེ་རི་ཁའི་བརྟན་ཚུགས་ལ་གནོད་སྐྱེལ་བ་ཞིག་ཡིན་པ་གསུངས་འདུག། དེར་བརྟེན་དེ་ཁུལ་ཞི་ལྷིང་དང་བརྟན་ཚུགས་ཡོང་ཐབས་ལ་ཨ་མི་རི་ཀས་རྒྱབ་སྐྱོར་དང་ཐབས་ཤེས་གནང་བ་ཁག་ལ། རྒྱལ་ཁབ་དེ་གཉིས་ཀྱི་སྲིད་འཛིན་ཁ་གྷ་མེ་དང་ཆི་སེ་ཁ་དི་གཉིས་ཀ་གིས་དགའ་བསུ་ཞུས་པ་སོགས་ཁ་ས་རུ་ཝན་ཌར་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་གསུངས་པར། Both presidents have agreed to engage in direct talks with each other. སྲིད་འཛིན་གཉིས་ཀ་གིས་ཕན་ཚུན་ལ་ཐད་ཀར་གྲོས་མོལ་གནང་རྒྱུར་མོས་མཐུན་གནང་བྱུང་། དྲག་པོའི་ཚོགས་ཁག་ཚོ་ཞི་བའི་དོན་དང་འབྲེལ་ནས་དེ་ཁུལ་གྱི་དྲག་ཟིང་ཁག་མཇུག་སྒྲིལ་ཐབས་ཀྱི་སླད་དུ་གླིང་ཆེན་ཨ་ཧྥེ་རི་ཁའི་ཤར་རྒྱུད་ཀྱི་རྒྱལ་ཁབ་ཚོའི་འགོ་ཁྲིད་ཚོས་ལྷན་དུ་ཐབས་ཤེས་འཚོལ་རྒྱུའི་ནའི་རོ་པི་བརྒྱུད་ལམ་ཞེས་པའི་ཐད་ལ་གྲོས་མོལ་ལ་ཞུགས་རྒྱུར་སྲིད་འཛིན་གཉིས་ཀ་གྲ་སྒྲིག་རེད། དེ་བཞིན་ཨ་ཧྥེ་རི་ཁ་རང་གིས་སྣེ་ཁྲིད་པའི་བར་འདུམ་གྱི་རྩོད་པ་ཁག་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་པ་ལ་སྲིད་འཛིན་རྣམ་པ་གཉིས་ཀྱིས་དགའ་བསུ་གནང་བྱུང་སོགས་གསུངས་བཞག། ཨ་མི་རི་ཀ་དང་རུ་ཝན་ཌའི་ཚོད་དཔག་ཁག་ལ་གཞིགས་ན། ཁོང་གོའི་ཤར་རྒྱུད་དང་ཁྱིམ་མཚེས་རུ་ཝན་ཌའི་ས་ཁུལ་དེ་ཁུལ་ལ་དྲག་པོའི་ཚོགས་ཁག་140་ལྷག་ཡོད་མཁན་དང་། དེ་ཚོས་མི་ལ་གནོད་འཚེ་སྐྱེལ་བ་ཞིག་དང་རང་བྱུང་གཏེར་རྡོ་སོགས་ཀྱིས་ཕྱུག་པོ་ཡོད་སའི་ཁུལ་དེ་ཁུལ་ནས་གཏེར་རྡོ་དེ་ཚོའི་ནག་ཚོང་བརྒྱབ་ནས་ཨ་སྒོར་དུང་ཕྱུར་མང་པོ་བཟོ་གི་ཡོད་མཁན་དང་། ད་དུང་དྲག་པོའི་ཚོགས་ཁག་དེ་ཚོ་ལ་གླིང་ཆེན་ཨ་ཧྥེ་རི་ཁའི་གཞུང་དེ་འདྲས་གོ་མཚོན་དང་དངུལ་གྱི་རོགས་རམ་བྱེད་ཀྱི་ཡོད་མཁན་གྱི་གནས་ཚུལ་འདུག། དེ་ལྟར་གཞུང་དེ་འདྲས་དྲག་པོའི་ཚོགས་ཁག་དེ་འདྲ་ལ་སྐྱོ་རོགས་དེ་ལྟར་བྱེད་རྒྱུ་ནི་དེ་ཁུལ་གྱི་འཁོན་འཛིང་དང་དྲག་ཟིང་མཇུག་བསྡུ་རྒྱུ་ལ་ཕན་ཐོགས་ཀྱི་མེད་པ་སོགས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ད་ལན་རུ་ཝན་ཌ་དང་ཀོང་གོའི་སྲིད་འཛིན་སོགས་ལ་ཞུས་གནང་ཡོད་པ་རེད་འདུག། དེ་ནས་རུ་ཝན་ཌར་94སྡེབ་གསོད་ཀྱི་སྐབས་ལ་མི་སྲོག་བརྒྱ་ཕྲག་བསྐྱབས་པར་གྲགས་པའི་ཨ་རིའི་རྒྱལ་འབངས་ཕོལ་རུ་སེ་ས་བྷ་གི་ན་ཞུ་བ་ལ་གྱེན་ལོག་དང་འཇིགས་སྐུལ་སོགས་ཀྱི་ཡ་ལ་བཙུགས་ནས་རུ་ཝན་ཌས་2020ནས་མི་ལོ་25བཙོན་འཇུག་བཏང་ནས་ཡོད་པ་ལ་ཁྲིམས་བཤེར་དྲང་པོ་བྱུང་མེད་པ་སོགས་གསུངས་ཤིང་། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་ད་ལན་རུ་ཝན་ཌའི་གཞུང་ལ་བློ་འཚབ་དང་བཀའ་མོལ་གནང་ཡོད་པ་རེད་འདུག་ད་དུང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་ད་ལན་དེ་ཁུལ་དུ་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐད་ལ་བློ་འཚབ་ཡོད་པའི་གནད་དོན་ཁག་གི་སྐོར་སྲིད་འཛིན་དང་གཞུང་ཚོ་ལ་གླེང་ཡོད་པ་རེད་འདུག་ད་ལན་གྱི་ཕྱི་སྲིད་ཀྱི་འཚམས་འདྲི་དེའི་སྐབས་ལ་གླིང་ཆེན་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་གི་མེ་སྒྱོགས་ཀྱི་རྒྱལ་ཁབ་40་50ལྷག་དེ་དག་ལ་སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གི་སྲིད་ཇུས་གསར་པ་ཁག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་ལྷོ་ཨ་ཧྥེ་རི་ཁ་རུ་ད་ལན་གསལ་བསྒྲགས་གནང་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།